འོ་ཡ། ད་དེ་གི་སྒོ་ནས་ངོ་བོའི་སྒོ་ནས་རྙེད་པར་དཀའ་བ་ཟེར་གྱི་དེ་རེད། ད་དཔེ་ལ་གསུངས་ནོ་ཐོག་ན་སངས་རྒྱས་གསུངས་ཟེར་དཔེ་དེ་ཁྱེད་རང་ཡིད་ཆེས་ཡོད་རེད་ལ། སངས་རྒྱས་དཔེ་ཅི་འདྲ་ལོག་ཡོད་རེད་ཟེར་ནས་ཡིན་ན། དེ་ནས་བྱང་བྱང་ལུས་འཇམ་པོ་དེ་འདྲ་དེ་ནི་སྲན་མ་གཏོར་དེ་ལས་ན་མང་ཆེ་ཤོས་ས་ལ་ཐོན་འགྲོ་ལ་རེད། དེ་བཞིན་དུ་ང་ཚོ་མང་ཤོས་དེ་ངན་སོང་ལ་ཕེབས་འགྲོ་ལ་རེད་གསུངས་ལ་རེད། ར་ར་རེ་ཚེ་བྱང་ལུང་ལ་སྲན་མ་འདུག་པ་བཞིན་དུ་མི་ལུས་དེ་ར་ར་རེ་ཐོབ་རེད་གསུངས་ལ་རེད། འོ་ཡ། ཁ་ཅིག་སྣང་ལ་སྣང་ལ་དེ་གི་སྟེང་ལ་ཡུལ་ཁ་གྲགས་དེ་ལ་རེ་ཚེ་ཁ་ཚེ་ལ་ཆོག་ལེ་རེད་ན་མང་ཤོས་ས་ལ་འགྲོ་རེད། ང་ཚོ་འགྲོ་བ་དེ་ཚོ་མང་ཤོས་ངན་སོང་ལ་འགྲོ་ལེ་རེད། རེ་རེ་ཚད་ཀྱི་དེ་ནས་མི་ལུས་ཐོབ་ལེ་རེད་གསུངས་ལེ་རེད། དེ་ནས་མི་ལུས་ཟེར་གྱི་དེ། འོ་ཡ། ཐོབ་དཀའ་མོ་ཅི་ཟེར་ཡིན་སངས་རྒྱས་གསུངས་ཟེར་དཔེ་དེ། ད་གྲངས་ཀྱི་སྒོ་ནས་གསུངས་ན་གཏོང་ན་དམྱལ་བ་ལ་ས་ཡི་གི་རྡུལ་ཙམ་ཡོད་རེད་ཟེར། ས་ལས་དེ་རིང་གི་རིང་ནང་གྱི་སྤུ་འདྲ་འདུག་ཅིག་བརྗོད་རེ་ལ་ཉི་མ་ཁ་ཐོག་དེའི་གི་མང་ཡོད་ཟེར་གྱི། ཡི་དྭགས་ཟེར་རྒྱུ་དེ་ཁ་བུ་ཡུག་ཚུགས་ཟེར་ཚད། དུད་འགྲོ་ཟེར་རྒྱུ་དེ་ཆུང་བག་མ་གི་སྦང་མ་ཚད་ཏོང་ཏོང་ཏི་ཏི། ང་ཚོ་མི་ཟེར་རྒྱུ་དེ་སེན་མོ་སྟེང་གི་དེ་ནང་ཚད་ཡོད་ཟེར་དེ་སེན་མོ་གི་དེ་ནང་ཉུང་ཉུང་རེད་གི་ལ། འོ་ཡ། དམྱལ་བ། མི་ནས་དེ་ནས་ཅི་ཟེར་གི་རེད་གོ་དུད་འགྲོ་ལ་འགྲོ་མི་དེ་ས་ཆེན་པོའི་རྡུལ་ཙམ་ཡོད་རེད། དུད་འགྲོ་ནས་ཡི་དྭགས་ལ་འགྲོ་མི་དེ་ས་ཆེན་པོའི་གི་རྡུལ་ཙམ། ཡི་དྭགས་ནས་དམྱལ་བ་ལ་འགྲོ་མི་དེ་ས་ཆེན་པོའི་གི་རྡུལ་ཙམ། ཆོས་མེད་མི་དེ་ཚོ་ནི་ཚེར་མའི་གི་སྐར་མ་ལྟར་དུ་མང་པོ་རེད། ཆོས་ཡོད་མི་དེ་ཉི་མའི་གི་སྐར་མ་ལྟར་དུ་དཀོན་པོ་རེད་དེ། དེ་ང་ཚོ་གྲངས་ཀ་ལ་སོང་ལོ་ཐོག་ན་དེ་འདྲ་རྙེད་དཀའ་མོ་རེད། ད་དལ་འབྱོར་རྙེད་དཀའ་ཟེར་སོང་སོང་ན་གི་ཁོ་ཨུ་དེ། དེ་ནི་ཁྱེད་རང་གི་མི་ལྷ་ས་དེ་ན་ཕེབས་དུས་ཚུར་ལྟོས་དང་ཁྱེད་ཚོ་བཟའ་སོང་དུ་ཡོད། ཆོས་པ་དུ་ཡོད་ཟེར་གི། ཆོས་འདྲ་གི་སྒྲུབ་འདུག་རེད། ཚང་མས་འཁོར་ལོ་བྲིས་མ་འདྲ་ཁུར་འདུག་རེད་དེ། ངོ་མ་ཅི་ཟེར་གི་རེད་རོ་གོ། ཆོས་རྣམ་པར་དག་པ་སྒྲུབ་ཤེས་མི་ཉིད་དུ་ཡོད། ཆོས་ཉི་ཚེ་གཅིག་ལས་ཆོས་ཅི་ཟེར་འགྲུབ་ཡོད། ད་ཕར་ལྟོས་ཡར་ལྟོས་གློག་བརྙན་གྱི་ནང་བལྟས་ན་ཆོས་སྒྲུབ་མི་འཁྲབ་སྟོན་འདྲ་བྱས་པ་ཟིག་ར་ར་རེ་རེ་ཙམ་འཁྲུག་རྒྱུ་ཡོད་ན་མ་གཏོགས་ཐུག་རྒྱུ་མེད་གི་ལ། ཆོས་མི་སྒྲུབ་མི་རྒྱལ་ཁབ་སུ་ལ་བལྟས་ན་ལྟད་མོ་ག་ན་བལྟས་བསྡད་ན། དེ་ནས་ང་ཚོ་གི་ལེའུ་དེ་ནང་ག་འདི་རུ་བལྟས་པ་ན་ཆོས་མེད་ཅུང་ཅུང་རེད་གི་ལ། དེ་ང་ཚོ་སྐལ་བ་བཟང་པོ་དཔེ་མ་སྲིད་ལི་གི་རེད། ད་འདི་ཡིད་བཞིན་གྱི་ནོར་བུ་འདི་ལས་ཀྱང་ལྷག་ལེ་རེད་གསུངས་རེད། དེ་ནས་ཡིད་བཞིན་གྱི་ནོར་བུ་ཟེར་གྱི་དེ་ཅི་བྱས་རེད་ཟེར་ན། ཡིད་བཞིན་ནོར་བུ་ཟེར་དེ་ཡོད་མ་རེད། ད་ལྟ་མེད། ཡོད་ན། དེ་རྒྱ་མཚན་གྱི་རྩེ་རེད་གོ། མཆོད་པ་འབུལ་གསོལ་བ་བཏབ་གོ། དེ་ནས་ཅི་དགོས་ན་འབྱུང་རེད་ཟེར། ཟས་གོས། དེ་ལས་ཀྱང་མི་ལུས་འདི་ལྷག་ལེ་ཞིག་ཨ་ཡི་མི་ལུས་ཀྱི་ཟས་གོས་སྒྲུབ་མི་ཐུབ་དོ་སོང་ན་ཞིག་ཟས་གོས་ཀྱང་མི་ལུས་འདི་གི་སྒྲུབ་ཆོག་ལེ། ཕ་མའི་དྲིན་ལན་ཀྱང་མི་ལུས་འདི་གི་སྒྲུབ་ཐུབ་ལེ། འོ་ཡ། དེ་མི་དགོས་ཀྱི་འདུག་དམྱལ་བ་ལས་ཐར་ནས་མི་ལུས་འདི་གི་སྒྲུབ་ཐུབ་ལེ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཕན་ཐོགས་ཐུབ་ལེ་གི། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཟེར་གྱི་དེ་མི་ལུས་འདི་གི་སྒྲུབ་ཐུབ་ལེ་རེད་དེ། ད་དོན་ཆེན་པོ་དེ་འདྲ་བརྗོད་ལེ། ད་དོན་ཆེན་པོ་དེ་འཕྲོ་བརླག་མི་གཏོང་གསུང་གི་རེད་མེད་ཚེ་དེ་ང་རྒྱལ་བྱས་བལྟས་བསྡད་ན་ཕན་ལེ་མ་རེད། ད་འདྲ་ཐོབ་དཀའ་མོ་ཅིག་ཐོབ་སྐོར། ང་འདི་སྤུས་གཙང་སྦྱིན་སུ་གཅིག་དང་མ་འདྲ་གི་སོང་བསྡད་བསྡད་ན་ཕན་ཐོགས་ཡོད་མ་རེད། ང་ལ་དེ་འདྲའི་གི་ཅི་ཟེར་གི་རེད། ད་ང་རང་ལས་དེ་འདྲའི་གི་ཐོབ་དཀའ་བའི་གི་མི་ལུས་རིན་པོ་ཆེ་དེ་འདྲ་ཅིག་ཐོབ་དགོས་ཀྱི། འཕྲོ་བརླག་མི་གཏོང་ཆུད་ཟོས་མི་གཏོང་དེ་རིགས་ཀྱི་བཟོ་སོང་གི། མི་ལུས་འདི་ཐོབ་པའི་གི་ཚེ་ན་སྡིག་པ་བྱས་པ་ལ་ཡིན་ན། རང་ལས་གསེར་ཁུ་སིའི་ཚད་བརྗོད་ན་དུག་ཁུ་སིའི་ཚད་ཀྱི་དུག་རྒྱས་འཐུང་བ་ལས་ཀྱང་འདྲ་འདྲ། དམྱལ་བ་ཡི་དྭགས་ལ་འགྲོ་བཟོ་རེད་ན། ཁ་རོག་ཇ་མངར་མོ་འདྲ་འཐུང་རྫས་བྱེད། སྐོར་ར་འདྲ་ར་ར་རེ་རེ་ཚད་འཐུང་རྫས་བྱེད། བཤད་བྱ་འདྲ་བཤད། དེ་ནས་དེ་འདྲ་བྱས་དེ་རེད་ན་ཆུད་ཟོས། ད་དོན་ཡོད་རིགས་ཀྱི་ཐད་ཀྱི་དོན་ཡོད་རིགས་ཀྱི་ཉི་མ་རེ་རེ་བཞིན་དུ་དེ་ནས་དེ་ནས་མ་འཆུག་ད་ངས་འཕྲོ་བརླག་མི་གཏོང་ཆུད་ཟོས་མི་གཏོང་གསུང་གི་རེད། ད་དེ་ལས་ཚིག་རྐང་གཅིག་ཡིད་ཀྱི་དོན་དག་དེ་འདྲ་རེད། ཉེ་སྲས་སྒོམ་པ་རྒྱལ་སྲས་ལག་ལེན་ཡིན། ད་དོན་ཡོད་རིགས་བྱས་ན་ཅི་གསུང་གི་རེད་ཟེར་ན་ཆོས་ཉན། ཆོས་ཀྱི་དོན་ལ་བསམ་མནོ་གཏོང་། སྒོམ་བྱེད། སེམས་ཅན་ལ་འཚེ་བ་སྤོང་། སེམས་ཅན་ལ་ཕན་པ་སྒྲུབ། དེ་ནི་དེ་འདྲ་བཟོ་གི་རེད་གསུངས་རེད། ད་དེ་ཚིག་གཅིག་ཡིད་ཀྱི་དོན་དག་རེད།